ང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ། སྐྱབས་གནས་དགེ་འདུན་གྱི་སྡེ། ད་ག་ནང་བཞིན་ད་རིང་འདིར་ཕེབས་པའི་སྤྱི་མཐུན་ཚོགས་པ་གཙོས་པའི་འདིར་ཛ་དྲག་ཚོགས་ཆུང་གི་ཚོགས་པ་ཁག་ཕྱོགས་མཐའ་ཁག་ནས་ཕེབས་པའི་མི་མང་རྣམ་པ། དེ་ནས་དམིགས་བསལ་ནིའུ་ཡོག་དང་ནིའུ་ཇར་སི་ཡོད་པའི་གི་མི་མང་རྣམ་པ་ཚང་མ་ལ་འཚམས་འདྲི་ཞུས་པ་དང་སྦྲགས། ད་ད་རིང་འདིར་ང་བཅར་དགོས་དོན་འདི་གཞི་རྩའི་ད་ལྟ་ཚོགས་གཙོ་ནས་གསུངས་པ་ནང་བཞིན་རེད། ནང་མི་རེད། བློ་དགའ་རེད། བློ་དགའ་རང་བཙན་དང་ང་རང་བར་འབྲེལ་བ་ཡོད་ཙང་། འདིར་ཅིག་ཡོང་ན་ཞེས་བྱས་ཞུས་པ་ནང་བཞིན། ཡང་རྣམ་པ་ཚང་མའི་དགོངས་དོན་ལ་ནང་མི་ད་ལྟ་ཚ་མོ་བསོད་ནམས་དང་བསམ་གྲུབ་ག་པར་ཡོད་རེད་ཞེས་བྱས་དགོངས་ཀྱི་ཡོད་པ་ཡིན་ན། ཁོ་རང་ཚོ་ད་རང་ཞོགས་ཀས་གཞོན་ནུ་ནས་གོ་སྒྲིག་གནང་བྱས་ཨ་རི་གི་ཕྱི་སྲིད་ལས་ཁུངས་ལ་བཅར་ཡག་གི་གོ་སྐབས་བྱུང་ཤག་ཨ་ནི་བློ་དགའ་རང་བཙན་ཨ་རི་གི་མི་སེར་ཅིག་ཡིན་ཙང་། འདིར་རང་ལུས་མེར་སྲེག་བཏང་བའི་གནས་སྟངས་འདི་གཞི་རྩའི་དེ་སྔ་ད་སྤྱི་ཟུར་ཚེ་དབང་རིག་འཛིན་ནས་གོ་སྒྲིག་གནང་བྱས་ཏེ་མཉམ་འབྲེལ་རྒྱལ་ཚོགས་ནང་ལ་སྐྱེལ་ཐུབ་པ་བྱུང་རེད། ད་ལན་ཨ་རི་གི་གཞུང་ཕྱི་སྲིད་ལས་ཁུངས་ལ་སྐྱེལ་ཐུབ་པ་བྱུང་བ་དེ་ཡག་པོ་ཞེ་དྲག་བྱུང་ཤག་ཁོ་རང་ཚོ་ཕར་ཕྱིན་གྱི་ད་ལྟ་ཚུར་ལོག་དང་ལོག་བཞིན་པ་རེད་ཤག་གཅིག་བྱས་ན་འདིར་ཤར་རྒྱག་ཕེབས་ཐུབ་ཀྱི་རེད། མེད་ན་ཚོགས་ཁང་ལ་ཕེབས་ཐུབ་ཀྱི་རེད་ཅེས་བྱས་རྣམ་པ་ཚོར་སྙན་སེང་ཞུ་ན་བསམ་སོང་ལགས། ད་ཡང་ང་བོ་སི་ཊོན་ནས་ཡིན་ཙང་། ནིའུ་ཡོག་ཕྱི་ལོགས་ནས་ཡིན་ཙང་། ད་ལན་ནིའུ་ཡོག་དང་ནིའུ་ཇར་སི་མི་མང་རྣམ་པ་ཚང་མ་ལ་བསྔགས་བརྗོད་ཞུ་ཡ་དེ། ད་བློ་དགའ་རང་བཙན་གྱིས་རང་ལུས་མེར་སྲེག་བཏང་ནས་བྱས་བྱས་ད་ལྟ་བར་དུ་མི་མང་ནང་ལ་རྒན་གཞོན་མང་པོ་ཞེ་པོ་ཅིག་གིས་ཉི་མ་49་མ་ཆད་པའི་ཐོག་ནས་ཧ་ལས་པའི་ལས་འགུལ་ཡག་པོ་སྤེལ་སོང་། འདི་སོང་ཙང་ད་ལྟ་ཛ་དྲག་ཚོགས་ཆུང་གཙོས་པའི་དང་བླངས་གནང་མཁན་ཚང་མ་ལ་བསྔགས་བརྗོད་དང་སྦྲགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་རི་གཞི་རྩའི་ཡང་བཤད་སྲོལ་ཅིག་ཡོད་རེད་བ། ནིའུ་ཡོག་དེ་ཡང་ཨ་རི་ནང་ནས་རྒྱལ་ས་ཆེ་ཤོས་བྱས། མི་འབོར་ཆེ་ཤོས་བྱས། དེ་ལ་ག་རེ་བྱས་པ་ཡིན་ནའི་ཡང་སྐད་གྲགས་དེ་ཆེ་ཡོད། ད་ག་ནང་བཞིན་བོད་མིའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་ཡང་ནིའུ་ཡོག་ལ་མི་འབོར། བོད་མི་མི་འབོར་མང་ཤོས་ཅིག་ཡིན་ཙང་། ད་ལན་ལས་འགུལ་སྤེལ་སྟངས་འདི་བལྟས་པ་ཡིན་ན་དངོས་གནས་ར་འཛམ་གླིང་ནང་ལ་ཡོད་པའི་བོད་པ་ཚང་མ་ལ་མིག་དཔེ་བཞག་དགོས་པ་ཞིག་བྱུང་སོང་། ཨ་ནི་བློ་དགའ་རང་རྣམ་པ་ཚོ་གཅིག་སྒྲིལ་བྱེད་རོགས་བྱེད། མཐུན་སྒྲིལ་བྱེད་རོགས་བྱེད་ཞེས་བྱས་གསུངས་པ་ནང་བཞིན་ནིའུ་ཡོག་ལ་ཡོད་མཁན་ཚོ་ད་ལན་རང་བཙན་རྩོད་མཁན་ཡིན་ནའི་རེད། དབུ་མའི་ལམ་རྩོད་མཁན་ཡིན་ནའི་རེད། རྒན་པ་ཡིན་ནའི་རེད། གཞོན་པ་ཡིན་ནའི་རེད། དགེ་འདུན་པ་ཡིན་ནའི་རེད། མི་སྐྱ་ཡིན་པ་ཡིན་ནའི་རེད། ཚང་མས་ཀྱིས་ང་བོད་པ་ཡིན། བློ་དགའ་རང་བཙན་གྱིས་I am Tibetan། ཁམས་པ་ཨ་མདོ་དབུས་གཙང་མིན། I am Tibetan བྱས་བྱས་འབོད་སྐུལ་ཞུས་པ་ནང་བཞིན་གནང་བ་འདི་རྣམ་པ་ཚོ་གི་ནིའུ་ཡོག་ནས་བོད་པ་སྤྱི་ཡོངས་ལ་བརྡ་ལན། རྒྱལ་སྤྱི་ཡོངས་ལ་བརྡ་ལན། དམིགས་བསལ་རྒྱ་ནག་ལ་ང་ཚོ་ཚང་མ་གཅིག་སྒྲིལ་ཡིན་ཟེར་གྱི་བརྡ་ལན་དེ་གསལ་པོ་གནང་དགོས། ད་འདི་ང་ཚང་མས་སྤོབས་པ་བྱེད་དགོས་པ་ཅིག་རེད་ཅེས་ཞུ་ཡ་འདི་ཡིན། དེ་ནས་ཉེ་ཆར་ང་བློ་དགའ་རང་བཙན་ཁོ་རང་གི་ཁང་པ་ནང་ལ་བཅར་ཡ་རག་སོང་། དངོས་གནས་རང་ང་ཚོའི་ཁོ་རང་མིང་འདོགས་ཐོབ་པ་ནང་བཞིན་རེད། བློ་དགའ་རང་བཙན་ཟེར་ལབ་པ་རེད་བ། ད་ཁོ་རང་ནང་ལ་རང་བཙན་ཟེར་ནའི་རེད། བོད་ཟེར་ནའི་རེད། འདི་འདི་རྐྱང་རྐྱང་རེད་ཤག་ཁང་པ་ནང་ལ། ག་པར་ཕྱིན་པ་ཡིན་ནའི་རེད། བོད་ཀྱི་རྒྱལ་དར། རྩེ་པོ་ཏ་ལ་གི་ཐང་ག་ཅིག་ཡོད་ནའི་འདི་སྒང་ལ་རྒྱལ་དར་གསུམ། ཟུར་དེ་ལ་བོད་ཀྱི་རྒྱལ་དར། ཡང་མདུན་དེ་ལ་རྒྱའི་རྒྱལ་དར། རྒྱལ་དར་གང་ཡང་ཡོད་ཀྱོག་རེད་བ། བློ་དགའ་རང་བཙན་ཁང་པ་ཆུང་ཆུང་ཅིག་ལས་མི་འདུག་འཛུལ་བ་དང་ལམ་སང་བོད། བོད་པ། བོད་རྩ་དོན། བོད་རང་བཙན་ཡིན་པའི་སྐུ་ཕྲེང་13་པ་གི་གསལ་བསྒྲགས་གཙོས་པའི་རྐྱང་རྐྱང་རེད་དེ་ཤག་ཁོ་རང་ལ་ག་དུས་ནས་ཟེར་གི་འདུག་མི་མང་པོ་ཅིག་གིས་བློ་དགའ་རང་བཙན་ག་པར་ཡིན་ནའི་སླེབས་བསྡད་གི། ལས་འགུལ་ག་པར་ཡིན་ནའི་འགྲོ་གི་རེད་ཟེར་བ་འདི་དཔང་རྟགས་དེ་ག་རེ་འདུག་ཟེར་ན། ཁོ་རང་ལ་ཚོགས་པ་མང་པོ་ཞེ་པོ་ཅིག་གིས་ཐུགས་རྗེ་ལེགས་འབུལ་གྱི་གཟེངས་རྟགས་ཀྱི་ཡིག་ཆ་གནང་ཤག་འདི་རྩིག་པ་སྒང་ལ་དཔེ་སྦྱར་ནས་ཤག་ཁོ་རང་སྤོབས་པ་ཆེན་པོ་ཞེ་དྲག་རེད་ཤག་ད་ནང་བཞིན་ཚོགས་འདུ་ཁག་འགྲོ་དང་མ་འགྲོ་ཁ་ལབ་ན་ལངས་འོང་། ད་ཁོ་རང་ཚོགས་འདུ་ཁག་འགྲོ་དང་མ་འགྲོ་དཔུང་རྟགས་ཡོད་རེད་བ། དཔུང་རྟགས་མང་པོ་ཞེ་པོ་ཞིག་འདུག་ ཁ་སང་གི་དཔུང་རྟགས་རེ་རེ་བལྟས་ཡིན་པའི་ཚོགས་པ་ཁ་ཤས་ད་ཕྱི་རྒྱལ་ཚོགས་པ་དེ་འདྲ་རེད་ཤག་ཚོགས་འདུ་ཕྱི་རྒྱལ་ཚོགས་འདུ་དེ་འདྲའི་ལ་ཁོ་དང་བླངས་བྱས་བྱས་སླེབས་བསྡད་ཤག་འདི་བྱས་བྱས་ཁོ་ག་དུས་ནས་ཕྱི་རྒྱལ་ཚོགས་འདུ་ཅིག་ཡིན་པ་ཡིན་ནའི་བོད་ཀྱི་རྒྱལ་དར་བཏོན་བྱས་ཁོ་བསྡད་བཞག་གི་འདུག་བ། འདི་ཡིན་དུས་ཁོ་བློ་དགའ་རང་བཙན་ཟེར་མཁན་མི་དེ་དངོས་གནས་རང་མི་ཚེ་ཧྲིལ་པོ་འདི་ནང་ལ་ཁོ་རང་ཁང་པ་འཛུལ་བ་དང་བོད། བོད་མི། བོད་རྒྱལ་ཁབ། བོད་རང་བཙན། བོད་རྩ་དོན་གཙོ་ཆེ་ཤོས་ཨ་ནི་གོང་ས་མཆོག་ལ་དད་གུས་བརྩི་བཀུར་ཡིན་པ་འདི་དཔེ་གསལ་པོ་རེད་ཤག་ཅེས་ཞུ་ཡ་དེ་ཡིན། ད་རེས་ང་ཚོ་འཛོམས་ས་འདི་བློ་དགའ་རང་བཙན་ཁོ་རང་གི་རང་ལུས་མེར་སྲེག་བཏང་ས་དེ་འཛོམས་བསྡད་ཡོད་རེད། ང་ཚང་མ་དགོངས་པ་བཞེས་གནང་དང་། ཉི་མ་49་སྔོན་ལ། ཆུ་ཚོད་5་དང་སྐར་མ་59་ད་ཟིན་འགྲོ་འདུག་བ། དུས་ཚོད་ད་ག་རང་ལ། ཁོ་རང་གི་པར་ཆས་ཕ་གིར་བཙུགས། ཁོ་རང་གི་ཕྱུ་པ་དེ་གོན། ཕྱུ་པ་དེ་སྣུམ་ནང་ལ་སྦངས། ཁོ་རང་གོམ་པ་བརྒྱབ་བྱས་ང་ཚང་མས་མཐོང་ཡོད་རེད་བ། ཁོ་རང་མི་ལ་བློ་ཁོག་ག་འདྲས་འདུག་བློ་ཐག་ཆེན་པོ་ག་འདྲས་འདུག་བསམ་བློ་བཏང་ན་ག་འདྲས་འདུག་སྐར་མ་6་ནང་ལ་ཁོ་རང་གི་ཁ་ཆེམས་དེ་ག་འདྲས་བཞག་འདུག་འདི་བཞག་བྱས་ད་ཕ་ནས་གོམ་པ་བརྒྱབ་བྱས་འདིར་སླེབས་པ་རེད། ཨ་ནི་ཁོ་རང་གི་གཟུགས་པོ་མེ་ར་བཏང་། དེ་ནས་བོད་ཀྱི་རྒྱལ་དར་དེ་བཞག་ས་ཅིག་ལ་བཞག་ནས། དེ་ནས་China out of Tibet, Free Tibet ལབ་ནས་ཤོག་གུ་མེ་འབར་གི་འབར་གི་བཀྲམ་གི་བཀྲམ་གི། ད་ག་རང་བྱས་པ་རེད་བ། ད་འདི་མཐོང་ཡོང་དུས་སྒང་ལ་སེམས་གཏིང་ནས་སེམས་འཚབ་བྱེད་ཡ་ཅིག་དང་། སེམས་གཏིང་ནས་སེམས་འགུལ་ཐེབས་ཡ། སེམས་གཏིང་ནས་སྤོབས་པ་སླེབས་དགོས་ཡ་ཅིག་དང་། སེམས་གཏིང་ནས་སེམས་ཤུགས་སྐྱེ་དགོས་ཡ་ཅིག་ང་ཚོ་ཚང་མ་ཆགས་ཡོད་རེད་བ། ས་ཆ་ད་ག་རང་རེད། ད་ཁོ་རང་མེ་འབར་ནས་ང་ཚོ་ཐབ་མེ་འབར་དུས་སྒང་ལ་མཛུབ་གུ་གཅིག་མེ་ཚིག་པ་ཡིན་ན་སྐད་ཤོར་གི་ཡོད་བ། ཁོ་རང་གཟུགས་པོ་མེ་འབར་བསྡད་ཡོད་རེད་དེ། Free Tibet, China out of Tibet ཤོག་གུ་བཀྲམ་བསྡད་ཀྱི་འདུག་བ། ད་མེ་འབར་ཡོང་དུས་ཁོ་རང་འགུལ་སྐྱོད་རྒྱག་གི་མི་འདུག་བ། ས་ཆ་ད་ག་རང་རེད་བ། འགུལ་སྐྱོད་རྒྱག་པ་མ་ཟད་མཐའ་མ་དེ་ལ་ཁོ་རང་མར་རིལ་དུས་སྒང་ལ་ཡིན་ན་ཡང་ཐལ་མོ་སྦྱར་བྱས་ཕྱག་འཚལ་བ་ནང་བཞིན། ཏན་ཏན་རང་ཁོ་རང་ཕྱག་འཚལ་བའི་སྐབས་ལ་སྨོན་ལམ་བརྒྱབ་ཡོད་རེད། བོད་པ་ཚང་མ་གཅིག་སྒྲིལ་བྱེད་རོགས་གྱིས། མཐུན་སྒྲིལ་བྱེད་རོགས་གྱིས། བོད་རྩ་དོན་རྩོད་རོགས་གྱིས། བོད་རྒྱལ་ཁབ་རང་བཙན་ཡིན་པ་མ་བརྗེད་པའི་ཐོག་ནས་རྩོད་རོགས་གྱིས། གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེ་ལ་དད་གུས་བརྩི་རོགས་བྱེད་རོགས་གྱིས། བྱས་བྱས་ཁོ་རང་སྨོན་ལམ་རྒྱག་གི་རྒྱག་གི། ཏན་ཏན་རང་ས་ཆ་ད་ག་རང་ལ་ཁོ་རང་དགོངས་པ་རྫོགས། ད་འདི་སོང་ཙང་ད་རེས་ཆོས་འཁོར་རིན་པོ་ཆེ་དབུས་པའི་དགེ་འདུན་པ་རྣམ་པ་ཚང་མས་ཀྱིས་ང་ཚང་མས་སྨོན་ལམ་རྒྱག་ཡ་དེ་རེད། བློ་དགའ་རང་བཙན་དངོས་གནས་རང་དཔའ་བོ་ཅིག་བྱུང་སོང་། རྩ་དོན་དོན་དག་ལ་ཧ་ལས་པའི་བློས་བཏང་ཆེན་པོ་ཅིག་བྱས་སོང་། ཁོ་རང་གིས་བློས་བཏང་བྱས་པ་དེ་ང་ཚོ་ནམ་ཡང་བརྗེད་ཀྱི་མེད། ད་འགའ་ཤས་ཀྱིས། ད་ཉུང་ཤས་ཅིག་རེད། བློ་དགའ་རང་བཙན་ལ་ག་རེ་བྱས་ཡོད་རེད། གང་བྱས་ནས་བྱས་དགོས་རེད་ཟེར་མཁན་ཉུང་ཤས་ཅིག་ཡོད་པ་འདྲ། ང་ཚོས་ག་རེ་བྱས་པ་ཡིན་ན་ཡང་། བློ་དགའ་རང་བཙན་དོན་དག་བྱེད་དགོས་མ་རེད་ད། གང་ལ་ཟེར་ན། ད་ཆོས་ཕྱོགས་ཐོག་ནས་ལས་རྒྱུ་འབྲས་དེ་འདྲ་བརྩིས་པ་ཡིན་པ་ཡིན་ན། ཏན་ཏན་རང་ང་ཚོས་ག་རེ་བྱས་པ་དེ་གིས་ཁོ་རང་ལ་ཕན་གྱི་ཡོད་རེད། ཡིན་ན་ཡང་ད་ཁོ་རང་གྲོངས་ཚར་བ་རེད། ཁོ་རང་དེར་བཞུགས་ཡོད་མ་རེད། ང་ཚོས་བྱས་ན་ཡང་མ་བྱས་ན་ཡང་མི་སྐྱ་ཡིན་པའི་ཆ་ནས་རེད་ད། ཁོ་རང་ཧ་གོ་གི་མ་རེད། དེ་སོང་ཙང་ང་ཚོས་བྱས་པ་གིས་བློ་དགའ་རང་བཙན་ལ་ཕན་གྱི་རེད་ལབ་པ་ཡིན་ན་དེ་མ་རེད། ཡིན་ན་ཡང་བློ་དགའ་རང་བཙན་གྱིས་བློས་བཏང་བཞག་པ་དེ་གིས་ང་ཚོ་ལ་ཕན་ཡོད། ང་ཚོའི་རྒྱལ་ཁབ་ལ་ཕན་ཡོད། ང་ཚོའི་གཅིག་སྒྲིལ་ལ་ཕན་ཡོད། ང་ཚོའི་རྩ་དོན་ལ་ཕན་ཡོད། ཕན་ཡོད་ཙང་། ད་གཞི་རྩའི་མཁྱེན་གྱི་རེད། ང་ག་བ་ག་ས་སྐད་ཆ་བཤད་འགྲོ་གི་ཡོད་རེད། བརྙན་ཐུང་དེ་འདྲ་གཟིགས་ཡོད་འགྲོ། དང་ཚོ་ག་ལབ་དགོས་ཟེར་ན། གསར་འགོད་པ་ཡིན་ནའི་མི་དྲི་བ་བཀོད་དུས་སྒང་ལ། བོད་པའི་གནད་དོན་རྙིང་པ་རེད་བ། བོད་པའི་གནད་དོན་བརྗེད་ཚར་བ་རེད་བ། བོད་པའི་གནད་དོན་ལ་རྒྱབ་སྐྱོར་ཡོད་མ་རེད་བ་ལབ་ཀྱི་ཡོད་རེད། བློ་དགའ་རང་བཙན་གྱིས་རང་ལུས་མེར་སྲེག་བཏང་བ་འདི་གིས། ད་ལན་དྲི་བ་འདི་བཀོད་པ་ཡིན་ན་མ་རེད་ད། བློ་དགའ་རང་བཙན་ཉེ་ཆར་རེད། རང་ལུས་མེར་སྲེག་བཏང་རེད། བོད་ཀྱི་གནད་དོན་ཛ་དྲག་རེད་ད། བོད་མི་ལ་སྡུག་བསྔལ་དེ་འདྲ་ཡོད་རེད། དཀའ་ངལ་དེ་འདྲ་ཡོད་རེད། ན་ཚ་དེ་འདྲ་ཡོད་རེད། སོ་སོའི་སྲོག་ཡིན་ནའི་བློས་བཏང་དགོས་རེད་ལབ་བྱས་དཔེ་བཞག་ཐུབ་ཡ་འདི། བློ་དགའ་རང་བཙན་གྱི་བཀའ་དྲིན་བརྟེན་ནས་བྱུང་བཞག་རེད། ཨ་ནི་ངས་ཉེ་ཆར་ཞུས་པ་ཡིན། ང་ཚོ་ནང་ལོགས་ལ་བགྲོ་གླེང་མང་པོ་ཞེ་དྲག་གནང་སོང་། ད་ཡིན་ནའི་ཡང་ད་ང་ཚོ་བགྲོ་གླེང་གནང་བ་གནང་བ་རེད། ད་ལས་ཀ་བྱེད་ཡ་དེ་གལ་ཆེ། ད་ཁ་སང་གི་གཞོན་ནུ་འགན་འཛིན་ལྷན་ཚོགས་ཚོགས་འདུར་ཞུས་ཚར་བ་ཡིན། ཟེར་མཁན་ཡོད་ན་ཕ་གིར་གཟིགས་རོགས་གནང་། ད་ཡིན་ནའི་ཡང་ང་ཚོ་བགྲོ་གླེང་མང་པོ་ཞེ་པོ་ཅིག་གནང་བ་རེད། བློ་དགའ་རང་བཙན་གྱི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་རང་ལུས་མེར་སྲེག་བཏང་བ་རེད་དེ། རྒྱལ་སྤྱིའི་སྡིངས་ཆ་ཐོག་ནས་ག་ཚོད་ཧ་གོ་དགོས་རེད་ཟེར་དེ་རེད་བ། ངས་རྒྱ་ཞུས་ཡིན། ཕ་གིའི་ཡུ་རོབ་གྲོས་ཚོགས་ནང་ལ་བགྲོ་གླེང་བྱས་པའི་སྐབས་ལ་གྲོས་ཚོགས་འཐུས་མི་11གིས་གྲངས་ཉུང་མི་རིགས་ཁྲིམས་འཆར་ཡག་པོ་མ་རེད། འདི་གིས་བོད་ཀྱི་ཆོས་རིག་གཞུང་སྐད་ཡིག་རྩ་མེད་བཏང་ཡ་རེད་ཤག་ཝི་གུར་ལ་ད་ག་རེད་ཤག་སོག་པོ་ལ་ད་ག་རེད་ཤག་ཧོང་ཀོང་རྩ་བ་ནས་འགྲིག་གི་མ་རེད་ཟེར་དགག་པ་ཤུགས་ཆེན་པོ་ཞེ་པོ་བརྒྱབ་སོང་སྟེ། བློ་དགའ་རང་བཙན་མིང་བོས་མ་སོང་། གང་ཟེར་ན། ང་ཚོའི་ནང་ཁུལ་ལ་བོད་སྐད་ཐོག་ནས་བགྲོ་གླེང་ཞེ་པོ་གནང་སོང་སྟེ། རྒྱལ་སྤྱིའི་ཐོག་ནས་སྐད་ཐུག་ཡོད་རེད་ཟེར་ན། ད་ལྟ་ཡིན་ནའི་ལྷག་བསྡད་ཤག་ཉེ་ཆར་ང་ཚོགས་པ་ཅིག་ཡོད། འདི་གི་བཅར་འདྲི་ཞུས་པ་རེད། རྣམ་པ་ཚང་མ་མཁྱེན་གྱི་རེད། རྒྱ་གར་གྱི་གསར་འགོད་པ་སྐད་གྲགས་ཆེན་པོ་ཞེ་པོ་རེད། ཀ་རན་ཐ་པར་ཟེར་མཁན་ཞིག་ཁོ་རང་ལོ་40་50གསར་འགོད་པ་རེད། ད་ལྟའི་གསར་འགོད་པ་རེད་ད། རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་རེད་ཟེར་ནས་འགྲིག་གི་རེད། བོད་པ་ལ་ཤ་ཞེན་ཡོད་རེད། བརྩེ་བ་ཡོད་རེད། རྒྱ་མི་ལ་མཐའ་གཅིག་ཏུ་དགའ་གི་མ་རེད། བོད་དོན་སྐོར་ལ་དོ་སྣང་ཡོད་རེད། ཁོ་རང་ལ་ཕྱི་ཟླ་7པའི་ཚེས་21ལ་ཁོ་རང་སྐད་ཆ་དྲིས་ཡོད། དེ་པོ་ཌི་ཀ་སི་ཊི་ཡོད་ད་གཟིགས་རོགས་གནང་། ཨ་ནི་ཁྱེད་རང་བློ་དགའ་རང་བཙན་ཕྱི་ཟླ་7པའི་ཚེས་2རང་ལུས་མེར་སྲེག་བཏང་བ་རེད། ཧ་གོ་གི་ཡོད་པས་ཟེར། ང་ཧ་གོ་མ་སོང་ཟེར་གི་འདུག་རྒྱ་གར་ནང་རེད་ད། དེ་སོང་ཙང་ད་ང་ཚོའི་སྤྱི་ཚོགས་ནང་ལ་དབུ་མ་དང་རང་བཙན་གྱི་བགྲོ་གླེང་ཅིག་ཡོད་རེད་བ། རང་བཙན་རྩོད་མཁན་ཚོ་རྒྱལ་བ་རིན་པོ་ཆེ་བཀའ་བརྩི་མཁན་མ་རེད། དབུ་མ་རྩོད་མཁན་ཚོ་བོད་རྒྱལ་ཁབ་བློས་བཏང་མཁན་རེད་ཟེར་གྱི་བགྲོ་གླེང་དེ་མཚམས་བཞག་རོགས། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ཏེ་རྩ་དོན་རྩོད་རོགས་གནང་། རྒྱལ་བ་རིན་པོ་ཆེའི་རླབས་ཆེན་གྱི་མཛད་འཕྲིན་དེ་འཛམ་གླིང་ལ་ཁྱབ་སྤེལ་བྱེད་རོགས་གནང་། ད་ང་རང་ཡིན་པ་ཡིན་ནའི་བདུན་ཚིགས་དང་པོ་དེ་སླེབས་པ་ཡིན། ད་ལན་ང་49དེ་སླེབས་པ་ཡིན། བར་དུ་དེ་ཞེ་དྲག་སླེབས་ཡ་བྱུང་མ་སོང་། ཡིན་ན་ཡང་ད་གིན་ཞུས་པ་ནང་བཞིན་རེད། རྣམ་པ་ཚོ་གིས་ཧ་ལས་པའི་ཕྱག་ལས་ཡག་པོ་གནང་ཡོང་དུས་སྒང་ལ་ང་ཚོ་ཡོང་དགོས་ཡ་གང་མི་འདུག་ཡིན་ན་ཡང་ད་ང་དེ་བདུན་ཕྲག་གཅིག་རྗེས་ལ་རྒྱ་གར་འགྲོ་གི་ཡོད། ཉི་མ་25རིང་ག་ལ་ལས་འགུལ་25ཡོད། སློབ་གྲྭ་ཁག་ཚོགས་པ་ཁག་དང་ལྟེ་གནས་ཁག་གསར་འགོད་པ་བྱས་བྱས་ཉི་མ་25ལ་ལས་འགུལ་25ས་ཆ་བརྒྱད་ཐམ་པ་འགྲོ་གི་ཡོད། ད་དེ་ང་བོད་པ་ཅིག་ཡིན་པའི་ཆ་ནས། གངས་ཅན་པ་ཅིག་ཡིན་པའི་ཆ་ནས། གོང་ས་མཆོག་གི་སློབ་མ་ཅིག་ཡིན་པའི་ཆ་ནས། གོང་ས་མཆོག་གི་མི་སེར་ཅིག་ཡིན་པའི་ཆ་ནས། ད་བློ་དགའ་རང་བཙན་གྱིས་སོ་སོའི་ལུས་སྲོག་འདི་འདྲའི་བློས་བཏང་ཐུབ་ཀྱི་ཡོད་པ་ཡིན་ན། ང་རང་བྱེད་དགོས་ཡ་དེ་བྱེད་ཀྱི་ཡིན་ཞེས་བྱེད་མཁན་2021ནས་ཞུས་པ་ཡིན། ད་ལན་བྱས་འགྲོ་ཡ་ཡིན། དེ་ནས་སྤྱི་ཟླ་10པ་ལ་ང་རྒྱལ་ཁབ་དྲུག་ལ་འགྲོ་གི་ཡོད། དེ་ནས་སྤྱི་ཟླ་11་12བྱས་བྱས་ང་རང་གི་འགན་ཡོད་བཞག་པ་འདི་ང་བྱེད་ཀྱི་ཡོད་ཞེས་ཞུ་ཡ་འདི་ཡིན་ད། ད་ང་ཚང་མ་ག་རེ་བྱེད་དགོས་འདུག་ཟེར་ན། ལས་འགུལ་སྤེལ་དགོས་ཀྱི་འདུག་རྒྱལ་སྤྱིའི་སྡིངས་ཆ་ལ་སྐྱེལ་དགོས་ཀྱི་འདུག་ཨ་རིའི་གྲོས་ཚོགས་ལ་སྐྱེལ་དགོས་ཀྱི་འདུག་ཁེ་ན་ཌ་གྲོས་ཚོགས་ལ་སྐྱེལ་དགོས་ཀྱི་འདུག་ཡུ་རོབ་གྲོས་ཚོགས་ལ་སྐྱེལ་དགོས་ཀྱི་འདུག་རྒྱ་གར་གྱི་གྲོས་ཚོགས་དང་རྒྱ་གར་གྱི་མི་མང་ལ་སྐྱེལ་དགོས་ཀྱི་འདུག་སྐྱེལ་བ་ལ་ད་ང་ཚོ་བོད་སྐད་ཐོག་ནས་བཤད་བསྡད་པ་ཡིན་ན་ཡག་པོ་ད་རེད། ད་ཕྱི་ལོགས་ཐོན་བྱས་ལས་འགུལ་སྤེལ་དགོས། ཨིན་ཇི་སྐད་ནས་སྤེལ་དགོས་ཀྱི་འདུག་འཇར་མན་སྐད་ནས་སྤེལ་དགོས་ཀྱི་འདུག་སི་པེ་ནིཤ། ཇ་པ་ནིས། ཧྥ་རེན་ཆི། ག་རེ་ཡིན་ནའི་སྐད་ནས་ལས་འགུལ་སྤེལ་བྱས་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་བློ་དགའ་རང་བཙན་གྱི་རེ་བ་བྱས་པ་ནང་བཞིན་སྐྱེལ་ཐུབ་པ་བྱེད་དགོས། འདི་སོང་ཙང་ད་བཀའ་མོལ་མང་པོ་ཞེ་པོ་གནང་རེད། ང་རང་རེ་བ་ལ་རེད། ད་ང་མི་ཆུང་ཆུང་ཅིག་ཟླ་བ་གཅིག་ལ་ཉི་མ་25ལ་ལས་འགུལ་25སྤེལ་ཐུབ་ཀྱི་ཡོད་ན། བོད་པ་རེ་རེ་གིས་ཁས་ལེན་བྱས། ལོ་གཅིག་ལ་ལས་འགུལ་10་10སྤེལ་ཐུབ་པ་ཡིན་ན། ད་ང་ཚོའི་བྱང་ཨ་རི་ལ་ཁྲི་ལྔ་ཡོད་ཟེར་གོ་རེད། བོད་མི་ཁྲི་གཅིག་གིས་ལས་འགུལ་10། བོད་པ་རེ་རེ་གིས་ལས་འགུལ་10་10སྤེལ་ཐུབ་པ་ཡིན་ན་ལས་འགུལ་འབུམ་གཅིག་སྤེལ་ཐུབ་གོ་རེད། ཡུ་རོབ་ལ་བོད་མི་ཁྲི་གཅིག་གིས་མི་རེ་རེ་གིས་ལས་འགུལ་10་10སྤེལ་བ་ཡིན་ན་འབུམ་གཅིག་སྤེལ་ཐུབ་གོ་རེད། རྒྱ་གར་ལ་དེ་འདྲ་གནང་བ་ཡིན་ན་ང་ཚོ་ལོ་གཅིག་ནང་ལ་འབུམ་གསུམ་སྤེལ་ཐུབ་གོ་རེད་ལས་འགུལ། ད་དེ་འདྲས་ཅིག་བྱེད་ཀྱི་ཡིན་བསམ་པའི་དམ་བཅའ་འཁྱེར་ནས། དེ་འདྲས་ཅིག་བྱེད་ཀྱི་ཡིན་བསམ་ཚེ་འབད་བརྩོན་བྱས་ནས་ལས་འགུལ་སྤེལ་ནས་གལ་ཆེན་པོ་ཞེ་དྲག་རེད་ཤག་ད་འཛམ་གླིང་ནང་ལ་ལས་འགུལ་འབུམ་གསུམ་སྤེལ་བ་ཡིན་ན་བོད་དོན་དེ་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་སླེབས་ཀྱི་རེད། ཨ་རི་གི་གྲོས་ཚོགས་ནང་ལ་སླེབས་ཀྱི་རེད། ཡུ་རོབ་གྲོས་ཚོགས་ནང་ལ་སླེབས་ཀྱི་རེད། རྒྱ་གར་ལ་སླེབས་ཀྱི་རེད། དེ་སོང་ཙང་ང་ཚོ་གི་བློ་དགའ་རང་བཙན་དཔའ་བོ་ཡིན་པ། བློ་དགའ་རང་བཙན་ག་རེ་ཡིན་པ། བོད་སྐད་ཐོག་ནས་གསུང་ཡ་ད་ཕལ་ཆེར་ཚ་མེད་ནས་ཡང་ཞེ་དྲག་ལྷག་མེད། ད་འདི་ནས་ང་ཚོ་མར་ཐོན་བྱས་ལས་འགུལ་སྤེལ་དགོས་འདུག་ཞེས་འབུལ་ཡ་ཞིག་གཙོ་བོ་འབོད་སྐུལ་ཞུ་ཡ་འདི་ཡིན། གང་ཟེར་ན་བློ་དགའ་རང་བཙན་གྱི་བློས་བཏང་འདི་ལབ་ཀྱི་འདུག་ད་བཤད་ཡ་ཞེ་དྲག་མི་འདུག་ངའི་སྐོར་ནས་སྡུག་བསྔལ་མ་བཤད་རོགས་གྱིས། ལས་འགུལ་སྤེལ་རོགས་གྱིས་ཞུས་པ་རེད་པ། འདི་སོང་ཙང་ཁོ་རང་གིས་བློས་བཏང་གནང་དགོས་དེ་གནང་རེད། ང་ཚོ་ལ་རེ་བ་བཅོལ་རེད། རེ་བ་བཅོལ་བ་ནང་བཞིན་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ད་ལྟ་ནང་བཞིན་མཐུན་འབྲེལ་ཡོད་པའི་ཐོག་ནས་བོད་དོན་ཐོག་ནས་ལས་འགུལ་སྤེལ་ན་འབུམ་དང་འབུམ་འབུམ་སྤེལ་བ་ཡིན་ན་རེད་ད། ཏན་ཏན་རང་ང་ཚོ་ལ་བདེན་མཐའ་གསལ་གྱི་རེད། བློ་དགའ་རང་བཙན་ཟེར་བ་ནང་བཞིན་རེད། བོད་རྒྱལ་ཁབ་ལ་རང་བཙན་ཡིན་ན་ཡང་རག་ཐུབ་ཀྱི་རེད། ཁོ་རང་གི་མངོན་འདོད་ཡོད་པ་དེ་འགྲུབ་ཡ་ལ་ང་ཚང་མས་འབད་བརྩོན་བྱེད་དགོས་རེད་ཞུ་ཡ་དེ་ཡིན། ད་དེ་ནི་ངས་ཚིག་གཅིག་གཉིས་ཨིན་ཇི་ནས་ཞུ་ཆོག་པ་བྱེད་རེད་བ། So today we are observing the 49th day of Lobga Rangzen's self-immolation for his sacrifice. At this very place, he burned himself. Before that, he left 6 minutes message for all of us to unite and fight for Tibet. Say you are Tibetan, not Uizang, not Kamba, not Amdo, Tibetan, and work for the cause of Tibet. I was here a few days ago when the Gen Z protesters were gathered here. They all gave speeches, very impressive. And then some of us walked towards the Chinese consulate. And there we were shouting slogans. And one youth asked me, "Sister, I have a question for you. We all are protesting here. The Chinese consulate is almost closed. All the windows were almost dark. Does it make any impact? Is it any useful?" That's what he asked me. And I told him, "Yes, there is no immediate impact because the Chinese consulate is closed. But there will be a long-lasting impact. Because for any freedom movement to succeed, the strategy should be out of four S. First, as a freedom movement, you must survive. Then you must strengthen. Then you sustain. Then you succeed. So we have survived for the last 68, 9 years. Now, Lobga Rangzen's sacrifice has strengthened our movement. He has galvanized Tibetans around the world. He has unified Tibetans around the world. He has brought attention to the cause of Tibet. So he has strengthened the cause. Now, we must sustain this. To sustain it, we must organize activities and events around the world. That is the only way we can fulfill the wishes of Lobga Rangzen. We can fulfill the wishes of all those Tibetans who committed self-immolation and the Tibetans in Tibet. So we must take action, not simply talk about it. So that's why I will urge all the students and youth gathered here and around the world to organize events. And if you are students now returning to college and high schools, start Students for Free Tibet or start Tibet Club in your schools and colleges. Invite speakers on Tibet. It can be monks, it can be lay people, it can be other leaders. Organize exhibitions on Tibet. Show movies on Tibet. Write articles in your school papers, in your college papers, and stand up and speak up for Tibet. As I said in Tibetan, if one Tibetan can organize 10 events a year, if 10,000 Tibetans organizes 10 events a year, that will be 100,000 events in North America. Similarly, 100,000 events in Europe and 100,000 events in Asia. There will be 300,000 events all over the world on Tibet. That was the wish of Lobga Rangzen. He said, "Say I am Tibetan and organize and be active on Tibet." So I'll urge all of you to go to DC, to go to Ottawa, to go to Brussels, lobby different parliamentarians and say and clearly state that the China's ethnic unity law is meant to destroy Tibetan culture, Tibetan identity, Uyghur culture, Uyghur identity, Mongolian culture, so and so forth. We must associate Lobga Rangzen's sacrifice and self-immolation as a protest against the China's ethnic unity law, because that this law will be debated in America and Europe, around the world for coming years. And internally, we must end this ongoing debate that those who seek independence are against His Holiness. Those who seek Dhu Mee Lam or middle way are selling out our country. That debate should end, and we all must unite and fight for Tibet as a Tibetan. I hope the spirit that we have now, the sacrifice that Lobga has made, will continue to inspire us. And then we will move forward and regain freedom in Tibet and return of His Holiness the Dalai Lama to Tibet. Now, Lobga Rangzen has sacrificed for us. What we are doing is not for him. It's time we fight for Tibet. Thank you. ཐོག་མར་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་འཛམ་གླིང་ཞི་བདེའི་དེད་དཔོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ང་རང་ཚོ་བོད་རྒྱལ་ཁབ་བསྟན་སྲིད་མི་རིགས་བོད་པའི་འཐབ་རྩོད་ཆེད་དུ་ལ་སོ་སོས་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་རྗེས་སུ་དྲན་པའི་ཐོག་ནས། ད་རིང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གི་